ཨོ་ཚེ་བརྟན་ཕུན་ཚོགས་རྐུ་མ། རྒྱས་པུ་རི་རྐུ་མ། ག་བྱས་སོང་། ད་ཁྱོད་འཇམ་ཏིང་ཏིང་ཆགས་ག་བྱས་སོང་། དྲི་བ་ལ་ལན་རྒྱག་ཡ་མི་འདུག་ཁྱོད་ག་འདྲ་རེད། ད་ངས་ཁྱོད་ལ་ལབ་དགོས་ར། ངས་ཁྱོད་ལ་ལབ་དགོས་ར། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་དང་པོ་སྲིད་སྐྱོང་བློ་བཟང་སེང་གེ་གིས་སྦེལ་ཇམ་དོན་གཅོད་བཏང་ཡ་འཆར་གཞི་ཞིག་བཞག་འདུག་ཨ། འཆར་གཞི་བཟོས་འདུག་ཨ། དེ་འདྲའི་ཅིག་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སྩལ་བསྐོར་འདུག་ཨ། ཨ་ནི་ཁྱོད་རང་རོགས་པ་དེ་ལ་ལས་འགན་ག་རེ་སྤྲད་པ་གསུངས་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་བློ་བཟང་སེང་གེ་ལ། ཨ་ནི་སྦེལ་ཇམ་དོན་གཅོད་བཏང་ཡ་གི་འཆར་གཞི་འདྲ་ཅིག་བཟོས་བསྡད་ཡོད་ཟེར་ཡ་ཞུས་འདུག་ཨ། ཁོ་ཨ་རིར་དོན་གཅོད་བཏང་ན་ག་འདྲས་འདུག་གསུངས་འདུག་ཨ། སྲིད་སྐྱོང་སྤེན་པ་དེ་བློ་བཟང་སེང་གེ་གིས་ལགས་སོ་ཞུས་འདུག་ཨ་ནི་མས་ཁོ་ཨ་རིར་དོན་གཅོད་བཏང་འདུག་ཨ། ཨ་རིར་དོན་གཅོད་བཏང་བའི་ཁ་ལ་སླེབས་མ་ཐག་ཏུ་ཁོ་རང་ནང་མི་ཁྲིད་ནས་ཡོང་འདུག་ཨ། ནང་མི་ཁྲིད་ནས་ཡོང་དུས་མེད་ད། ཨ་ནི། ཁོ་ཕ་གི་ཕར་ཨ་རག་འཐུང་ག་འགྲོ། པར་ཊི་འགྲོ། ཚུར་འགྲོ། རྒྱལ་ས་ག་ས་ག་ལ་སྐོར་ར་རྒྱབ། ད་ཁོ་སྲིད་སྐྱོང་ལངས་ཡག་གི་ཀེམ་པེན་བྱས་ནས་བསྡད་འདུག་ག། དེ་འདྲའི་གཅིག་ལ་ནན་སི་ཕེ་ལོ་སི་གིས་རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་བརྒྱབ་འདུག་ག། རྒྱལ་བ་རིན་པོ་ཆེ་ཁྱོད་རང་གི་སྐུ་ཚབ་དེ་བྱེའུ་བརྒྱབ་ན་མ་གཏོགས་འཐུས་ཤོར་འགྲོ་ས་རེད། སྙན་ཞུ་ཅིག་བཏང་འདུག་ག། དེ་འདྲའི་གཅིག་ནས་རི་ཅར་གྷི་རི་གིས་ཡི་གེ་ཅིག་བཏང་འདུག་ག་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ཁྱོད་རང་སྐུ་ཚབ་དེ་སྤོས་ན་མ་གཏོགས་བྱེའུ་བརྒྱབ་ན་མ་གཏོགས་འཐུས་ཤོར་ཆེན་པོ་འགྲོ་ས་རེད་ལབ་འདུག་ག། དེ་འདྲའི་གཅིག་ནས་རྒྱལ་བ་རིན་པོ་ཆེ་ཡུ་རོབ་ཕེབས་པའི་སྐབས་དེ་སྐལ་ལྡན་བློ་གྲོས་དང་མཇལ་འཕྲད་བྱུང་འདུག་ག། སྐལ་ལྡན་བློ་གྲོས་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སྩལ་བསྐོར་འདུག་ག། ཨ་ནི་ང་ཚོ་ཨ་རིའི་དོན་གཅོད་ག་ཅིག་འདུག་ག་གསུངས་འདུག་ག། སྐལ་ལྡན་བློ་གྲོས་ཀྱིས་མེད་རྒྱལ་བ་རིན་པོ་ཆེ་སྐུ་མདུན་མེད་དངོས་ཡོད་གནས་ཚུལ་ཞུས་ན་མ་གཏོགས་འགྲིག་ག་ཡོད་མ་རེད། དངོས་ཡོད་གནས་ཚུལ་པུ་ར་ཞུས་འདུག་ག། ཆང་འཐུང་དགོས་པ། ཨ་རག་འཐུང་དགོས་པ། བི་ཡར་འཐུང་དགོས་པ། པར་ཊི་ཤི་ཊི་བྱེད་དགོས་ཡོད་པ། འཆམ་འཆམ་འགྲོ་གི་ཡོད་དམ་ད་འདི་པུ་ར་བཤད་འདུག་ག། དེ་བཤད་དུས་ཨ་ནི་ཡིད་བཞིན་ནོར་བུ་གས་གསུངས་མི་འདུག། དེ་འདྲའི་གཅིག་ནས་ཡིད་བཞིན་ནོར་བུ་རྡ་རམ་ས་ཞབས་སོར་འཁོད་པའི་སྐབས་ལ་ཨ་ནི་མེད་སྲིད་སྐྱོང་བློ་བཟང་སེང་གེ་གཟིམ་ཆུང་མཇལ་ཁ་བཅར་གྱི་རེད་བ། མཇལ་ཁ་བཅར་བའི་སྐབས་ལ་ཨ་རིའི་དོན་གཅོད་དེ་འཕོ་འགྱུར་བཏང་ན་ཟེར་གསུངས་འདུག་བ། ཨ་ནི་བློ་བཟང་སེང་གེ་འཕོ་འགྱུར་བྱས་པ་རེད། ཨ་ནི་འཕོ་འགྱུར་བྱས་ནས་ཨ་ནི་ཁོ་རང་གི་རྒྱབ་སྐྱོར་ཡིན་ཟེར་མཁན་གྱི་ཤོག་ཁག་ཅིག་གི་འཕྲིན་ལས་སྐལ་བཟང་ཟེར་མཁན་དང་ཨ་ནི་འདི་ཚོ་གིས་ཨ་ནི་དོན་གཅོད་ལས་ཁུངས་ལ་ངོ་རྒོལ་བྱེད་ག་ཡོང་རེད། དེ་ག་རེ་དངོས་གྲུབ་ཚེ་རིང་རེད། དངོས་གྲུབ་ཚེ་རིང་རེད། དོན་གཅོད་གསར་བ་དེ། འོ་དེ་ལ་ངོ་རྒོལ་བྱེད་ག་ཡོང་རེད། རྡུང་ག་ཡོང་རེད། ད་དར་ལྕོག་ནག་པོ་འཁྱེར་ནས། ཨ་ནི། ད་ཁོ་རང་གི་དོན་གཅོད་ལས་ཁུངས་ནས་མེད་བཀའ་ཤག་གི་སྤོས་ཚར་དུས་མེད་དོན་དགོས་བྱུང་དེ་དོན་འགྲོ་འདུག་ག། ཤུགས་ལ་ཁོ་གི་མ་ཉེས་ཁ་གཡོག་གི་ཁ་མཆུ་ཅིག་བཙུགས་འདུག། ང་དོན་གཅོད་ལས་ཁུངས་ནས་སྤོས་བྱུང་ཟེར་ནས་ཁ་མཆུ་རྒྱག་ཡོད་མ་རེད། ད་མ་ཉེས་ཁ་གཡོག་བྱས་བྱུང་ཟེར་ནས་ཁོ་ཁ་མཆུ་བཙུགས་རེད། བཀའ་ཤག་ལ་ཁ་མཆུ་བཙུགས་རེད་ད། བོད་གཞུང་ལ་ཁ་མཆུ་བཙུགས་རེད་ད། བཙུགས་མཁན་སུ་རེད། སྤེན་པ་ཚེ་རིང་རེད། ད་དེ་འདྲ་དེ་འདྲ་བྱས་ད་ཚོ་ཨ་རིག་ལ་དེའི་ཤོག་ཏུ་གཉའ་སྐོག་བཤད་ནས་དེ་བཞག་པའི་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་ཉེན་བརྡ་བཏང་རེད། ཉེན་བརྡ་བཏང་བའི་སྐབས་ལ་ཨ་ནི་ཁོ་ཞེད་ནས་ཁོ་རང་སྐྱེ་དམན་དང་བུ་མོ་དེ་ཁེ་ན་ཌ་ལ་བཏང་འཛུལ་ཡོང་རེད། ཨ་རིག་ནས། ཨ་ནི་ཁོ་རང་མར་རྒྱ་གར་བེ་ལ་ཀུ་པེ་ལ་ལོག་འདུག་བ། བེ་ལ་ཀུ་པེ་ལ་ལོག་པའི་སྐབས་ལ་བེ་ལ་ཀུ་པེ་ལ་ལོག་པའི་སྐབས་དེ་འདྲའི་ཅིག་ལ་ཝ་ཤིང་ཊོན་འདི་མར་ད་ནིའུ་ཡོག་ཊའིམ་གི་གསར་འགོད་པ་གི་ཞིབ་འཇུག་སྔོན་ཐོ་ཅིག་ནང་ལ་རེད་བ། ཨ་ནི་The News Click ཟེར་མཁན་དང་རྒྱ་གར་གསར་འགོད་པ་སྐད་གྲགས་ཆེ་ཁ་ཤས་ཅིག་དང་ཨ་ནི་དེ་འདྲའི་གི་རྒྱ་མི་ཕོགས་ཟ་གི་འདུག། ཀ་རོར་མང་པོ་ཟ་གི་འདུག། སྔོན་དུ་ནང་ཐོན་རེད་ད། གཞན་པ་ཀོ་མུ་ནི་ཊི་དེ་འདྲའི་གི་ཟ་མཁན་འདུག་ལབ་རེད་ད། གཞན་པ་ཀོ་མུ་ནི་ཊི་གཞན་པ་གས་མ་རེད། ང་ཚོ་བོད་པ་ལ་ལབ་དགོས་རེད་ད། བོད་པ་ལ། འདི་ཤུགས་ལ་མེ་ནིའུ་སི་ཀི་ལིག་དེ་ཚོ་པུ་ར་མོ་དི་གཞུང་གི་གོ་ཆ་རྒྱབ་གོ་དི་རྒྱབ། ཨ་ནི་ཇར་ནི་ལིསི་རྩོམ་པ་པོ་དེ་འདྲ་མང་པོ་ཅིག་བཙོན་ཁང་བཏང་ཤག་རེད། དེ་འདྲའི་ཅིག་ལ་ནིའུ་ཡོག་ལ་རྒྱ་མི་སོ་པ་ཅིག་མཉམ་དུ་སྤེན་པ་ཚེ་རིང་ཁོ་རང་དོན་གཅོད་ཡིན་པའི་སྐབས་ལ་པར་ཊི་ཤི་ཊི་བྱས་འདུག་རྒྱ་མི་སོ་པ་ཅིག་ལ་རེད་ད། མཉམ་དུ་ཊེ་བལ་གཅིག་ལ་བསྡད་འདུག་ཨ། འོ་འདི་རྒྱ་གར་ཧ་གོ་ནས་སྤེན་པ་ཚེ་རིང་ནང་ལ་རྒྱ་གར་དབུས་གཞུང་གི་CBI་སླེབས་རེད་ད། བེ་ལ་ཀུ་པེ་སྤེན་པ་ཚེ་རིང་ནང་ལ་CBI་སླེབས་རེད་ད། CBI ཧ་གོ་ལེ། CBI་སླེབས་རེད་ད། ཨོ། ཤོག་ལ་བོད་པའི་གསར་འགོད་པ་དེ་སྤེན་པ་ཚེ་རིང་གི་རེད་དེ། བོད་བསྟན་སྲིད་སྐོར་ལ་སྐད་ཆ་དྲི་ག་ཡོང་ལ། ཁོ་གལ་དགོས་ཀྱི་མ་རེད། མི་རྐུ་མ་མི་གསོད་ཁྲག་སྦྱོར་བྱེད་མཁན་ཅིག་ལ་བོད་བསྟན་སྲིད་སྐོར་ལ་ཁོ་དྲི་བ་དྲི་ཡ་ཡོད་རེད་པས། དྲི་བ་དྲིས་ན་རྒྱལ་བ་རིན་པོ་ཆེ་ལ་དྲི་བ་དྲི་གི་རེད། དྲིས་ན་སྲིད་སྐྱོང་བློ་བཟང་སེང་གེ་ལ་སྐད་ཆ་དྲི་གི་རེད་ར། བཀའ་ཤག་ལ་སྐད་ཆ་དྲི་གི་རེད། ཁོ་ལ་སྐད་ཆ་དྲི་གི་རེད། འོ་དེ་རྒྱ་གར་གཞུང་གི་སྤེན་པ་ཚེ་རིང་ལ་དོགས་པ་ཆེན་པོ་ཡོད་རེད་ད། ཨོ། དེ་འདྲའི་གཅིག་ནས་ཁྱོད་ཚོ་གཞི་རིམ་མི་མང་བཙུགས་སོང་། གཞི་རིམ་མི་མང་། གཞི་རིམ་མི་མང་བཙུགས་ནས་ཨ་ནི་ཕོ་ཕྲུག་དྭ་ཕྲུག་ག་ཚོད་ཕྱིན་སོང་། མི་མང་མགོ་སྐོར་བསླུ་བྲིད་ག་ཚོད་བཏང་སོང་། མི་མང་རྩ་ནས་པེ་ཤག་ག་ཚོད་བསྡུས་སོང་། ཁྱོད་རང་ཚོ་དབུ་མའི་ལམ་ཟེར་ནས་ཚོགས་པ་ཅིག་བཙུགས། དེ་མི་མང་རྩ་སྒོ་སྐྱག་རྫུན་མི་ཤེས་དགུ་ཤེས་ཀྱི་པེ་ཤག་བསྡུས། ད་དེ་པེ་ཤག་དོན་དག་མི་ཁ་ཤས་མི་ངན་ཁ་ཤས་ཟས་འདུག་ག་ཕྱི་རྒྱལ་སྐད་གྲགས་ཅིག་འདུག་དེའི་དོན་དག་ལ་ད་དེང་སང་མགོ་བོ་ཅི་རེད་བཙལ་བསྡད་འདུག་ག་ཨོ་དེ་ཁྱོད་རང་གཅིག་ཡིན་པ། ཁྱོད་རྡ་རམ་ས་ལ་དེད་ནས་ཁྱོད་ཀྱི་སྐུ་མདུན་སྐུ་པར་མཉམ་དུ་ཤིང་རྟའི་པར་ཆགས་ནས་ལག་རྟགས་བཀྲམ་མཁན་གཅིག་ཁྱོད་རང་ཡིན་པ། ཡིན་པ། འདི་གྲོས་ཚོགས་ནང་ལ་སྲིད་སྐྱོང་བློ་བཟང་སེང་གེས་གསུངས་སོང་། དེ་དུས་ཆོས་དོན་བཀའ་བློན་པད་མ་ཆོས་འབྱོར་ལག་རྟགས་སྒྲོན་ནས་ཁྲིམས་ཐག་བཅད་ག་འགྲོ་དགོས་བྱུང་སོང་། འདི་ཚོ་ཉེས་པ་ཕོག་རེད་ད། ཉེས་པ་ཕོག་བཅུག་མཁན་དེ་ཁྱོད་རང་ཚོ་རེད། ཁྱོད་རང་རེད་ད། ཁྱོད་རང་དང་ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་དང་དེ་གས་དེ་རེད་ད། ཧ་གོ་སོང་། མགོ་ཚོས་སོང་ཚེ་བརྟན་ཕུན་ཚོགས། ཨ་ནི། དེ་འདྲ་བྱས་ནས་ཁྲིམས་འཆར་ཨང་20་དེ་བཀའ་བརྒྱུད་དོན་གྲུབ་ཟེར་མཁན་དེ་གི་ཐག་གཅོད་མར་མེ་ག་འདྲས་བྱས། ཁོ་རང་ངོ་ཚ་ནས་ཨ་ནི་མཚན་བོད་ཆེན་དང་ད་ལྟ་ཁེ་ན་ཌ་ཀལ་ཀ་རི་ལ་ཡིབ་ནས་བསྡད་ཤག་འདུག་བ། འདི་ག་རེད། ཚེ་བརྟན་ཕུན་ཚོགས་རྐུ་མ། ད་ངས་སྐད་ཆ་གོ་གི་བསྡད་ཁྱོད། ཨོ་དེ་འདྲས་བྱས་རེད། སྔས་མ་སྤེན་པ་ཚེ་རིང་སྐྱག་རྫུན་མི་ཤེས་དགུ་ཤེས་བཤད་འདི། ག་ས་དེ་རྒྱབ་སྐྱོར་ཡིན་ཟེར་མཁན་དེ་ཚོ་དཀྲོག་གཏམ་མི་ཤེས་དགུ་ཤེས་བཤད་ནས་མི་མང་པོ་མགོ་སྐོར་ཐེབས་ནས་ཁོ་འོས་ཤོག་རག་ཆེན་རེད་ད། ཡ་མཚན་མ་རེད། འོས་ཤོག་རག་ཆེན་རེད་ད། འོས་ཤོག་རག་ཚར་ལ་དམ་བཅའ་ཕུལ་བའི་སྐབས་ཤིན་ཏུ་ག་རེ་གསུངས། ཁྲིམས་ཞིབ་པ་རྫུན་མ་འདི་ཚོ་ལ་ཡིད་བཞིན་ནོར་བུ་གི་གྲོགས་པོ་ཚོ་ཟེར་གསུངས་སོང་། ཁྲིམས་ཞིབ་ལ་ངོས་ལེན་གནང་ཡོད་མ་རེད་ད་ཡིད་བཞིན་ནོར་བུ་ཁོང་གིས། འདི་མི་ཚང་མས་མཐོང་བསྡད་ཡོད་པ། ང་ཚོ་ཊི་ཝི་ནང་ཚང་མ་ལའིབ་ལ་ལྟ་བསྡད་ཡོད་པ། ད་སྤེན་པ་ཚེ་རིང་ལས་ཀ་འཐུས་ཤོར་ལ་ངས་ལབ་སོང་། ད་དེ་ཨ་རིའི་ཌོ་ལར་ས་ཡ་14་དེ་ཡོད་མ་རེད་ད། མཛུབ་གུ་བཙུགས་ཡ་ཡོད་མ་རེད། ངས་ཁ་སང་ས་ཡ་ལྔ་དྲུག་ཅིག་རག་ཤག་རག་མི་འདུག་བྱས་ན་རག་མི་འདུག་ཨ་ནི་མི་ནི་སོ་ཊ་ལ་སྤེན་པ་ཚེ་རིང་ལ་མིག་བཙུམ་ནས་འོས་ཤོག་བླུགས་ཤོག་ལབ་མཁན་མི་ངན་བཞི་ཟེར་ཅིག་གི་ཊི་ཊི་པི་ཟེར་ནས་ཚོགས་པ་ཅིག་ལས་འགུལ་སྤེལ་ནས་ས་ཡ་4་སྤེན་པ་ཚེ་རིང་གིས་གྲོས་ཚོགས་མགོ་སྐོར་བཏང་ནས་ཁ་བསླུས་རྒྱུ་མ་སོང་། ད་དེ་ཚེ་བརྟན་ཕུན་ཚོགས་ཁྱོད་ག་ལ་ཡོད་དེའི་ཐོག་ལ་ལབ་ད། ཨོ་རྒྱས་རྐུ་མ། ལབ་ད། ད་ག་ནང་བཞིན་ཨོ་ལ་དྭགས་བྱང་ཐང་ལ་ར་མ་ཤི་ན་ཤི་སོང་ལབ་ནས་འུར་སྒྲོག་བྱེད་རང་གི་ཞལ་འདེབས་བསྡུས་སོང་། ད་ལྟ་ལ་དྭགས་བྱང་ཐང་འབྲོག་པ་དེ་ཚོ་པེ་ཤག་རག་མི་འདུག་ལག་པ་རག་མི་འདུག་འདི་པེ་ཤག་འདི་སུའི་སྦ་ཁུག་ནང་འགྲོ་རེད། ལབ་ད་རྐུ་མ། ཨ་ནི་ཟླ་བ་ཚེ་རིང་ཟེར་མཁན་དང་སྒྲོལ་མ་ཚེ་རིང་ཟེར་མཁན་དང་འདི་སྤྱི་རྒྱུ་སྒེར་བདག་དེ་ཚོ་གིས་མ་བོད་སྒ་སྐྱེ་རྒུ་མདོ་ལ་ས་ཡོམ་ཆེན་པོ་བརྒྱབ་པའི་སྐབས་ལ་མི་མང་རྩ་ནས་ཞལ་འདེབས་ཧུར་ཐག་པ་ཐག་བསྡུས་འདུག་དེ་བོད་ལ་བཏང་མེད་ནས་ཁོ་རང་ཚོས་ད་ལྟ་དེ་དབུས་གཙང་མགྲོན་ཁང་ཟེར་དེ་ལ་འགྲོ་སོང་བཏང་བཞག་འདུག་འདི་ཁོ་རང་ཚོ་མི་གི་ཚོགས་པ་འདིའི་ལས་ཀ་ལས་མཁན་གྱི་ཁོ་རང་ཚོ་འཁྲུག་པ་ཤོར་དུས་ལ་འོང་ད་དེང་སང་འདི་དྲ་ཁ་མང་པོ་འགྲོ་བསྡད་འདུག་ག་འདྲ་རེད་དེ་འདྲས། ཨ་ནི་ཝ་ཤིང་ཊོན་ཌི་སི་དུང་ཁང་ཨང་ཆེན་ཞལ་འདེབས་དུས་ཤོག་དེ་དབུས་གཙང་མགྲོན་ཁང་ལ་འགྲོ་སོང་བཏང་བཞག་འདུག་འདི་ང་ཚོའི་ལས་ཀ་མ་རེད་ད། འདི་ཁོ་རང་ཚོ་དར་ནག་ཚོགས་པ་མི་གི་ལས་ཀ་རེད་ད། ཚོགས་མི་གི་ལས་ཀ་རེད་ད། ཨ་ནི་དབུ་མའི་ལམ་ཡིན་ཟེར་ནས་དབུ་མའི་ལམ་ཚོགས་ཆེན་བཙུགས་ཟེར་ནས་ཞལ་འདེབས་མི་འདུག་གོ་དུས་དུས། གཞི་རིམ་མི་མང་ཚོགས་འདུའི་ཚོགས་ཆེན་ཡིན་ལབ་ནས་ཡང་མི་མང་ཚོ་ནས་པེ་ཤག་མི་འདུག་གོ་དུས་དུས་འདི་མི་རེ་ཟུང་གིས་ཟས་འདུག་མ་རག་རྒྱུ་ཚོ་ཚོ་ངུ་གི་དེ་འདུག་དེང་སང་མགོ་པོ་ཇུ་རེ་རྩེ་དེ་འདུག་ག་འདྲས་རེད་དེ་ཚོ། ག་ལ་བས་ཁྱོད། ཧམ་བཤད་བཤད་ནས། ཁྱོད་རང་དེ་ཚོ་ལབ་ཤེས་དང་ལན་རྒྱབ་ཤེས་དང་། ཁྱོད་རང་ཁ་སང་དང་པོ་ཁ་སང་ཁྱོད་ལབ་ཡིན་པ། ང་ཊི་སི་པི་ལས་བྱེད། ང་བོད་གཞུང་གི་ལས་བྱེད་ཅིག་ཡིན་ད་ལབ་ཡིན་པ། ལབ་ཡིན་པ། ཊི་སི་པི་ལས་བྱེད་ཡིན་ན་བོད་གཞུང་ལས་བྱེད་ཅིག་ཡིན་ན། ཁྱོད་དེ་ཆབ་སྲིད་ཐོག་ལ་དེ་འདྲའི་སྐད་ཆ་བཤད་ཆོག་རེད་པས། འོ་འདི་སྒྲིག་གཞི་དང་འགལ་གི་ཡོད་མ་རེད། ངས་ད་དེ་ཁྱོད་རང་སྐད་ཆ་བཤད་ཆོག་དེ། མི་སྟོང་ཕྲག་དྲུག་བདུན་ལ་མ་ཁྱབ་སྤེལ་བྱས་ཚར་ཡིན་ད། རྡ་རམ་ས་ལ་གཡས་གཡོན་ལ་ཡོད་མཁན་དེ་ཚོ་དེ་འོས་བསྡུ་ལྷན་ཁང་ལ་དེ་རྩིས་སྤྲད་ཞུ་ལབ་ཡིན་ད། ཁྱོད་རང་བཤད་ཆོག་དེ་ཚོ། ཧ་གོ་སོང་ཨ། ཁྱོད་རང་ལས་ཀ་ནས་དགོངས་པ་ཞུ་དགོས་རེད་ད། བསྡད་ཆོག་མ་རེད་ད་རྐུ་མ། རྒྱས་པུ་རི་རྐུ་མ། ག་ཤེས་གི་ཁྱོད། མི་ལ་གཞི་མེད་སྐྱོན་བརྗོད་མ་ཉེས་ཁ་གཡོག་སྐད་ཆ་རྐྱང་རྐྱང་བཤད་ནས་ཕ་རོ་ས་སྐྱོད་ཁོ་རེ། རྐུ་མ། ད་ ད་མགོ་ཚོས་སོང་སྐད་ཆ། ཁ་སང་ཉེ་ཆར་ཅིག་སྐུ་ཞབས་ཏེ་ལོ་གི་ཨིན་ཊར་བིའུ་ནང་ལ་ག་འདྲས་གསུངས་སོང་། ཁོ་ཡོ་རོབ་དེ་ག་ས་ར་ཤི་ཡ་དོན་གཅོད་སྐོར་ཕྱོགས་སྐོར་དེ་ཚོ་ཁོ་ག་འདྲས་བཤད་ཀྱི་འདུག་ད། ངས་མེད་ཁྱོད་སྐད་ཆ་དེ་ཚོ། ཨོའི་རྐུ་མ། རྐུ་མ་དེ་ཚོ་ངའི་སྐད་ཆ་དེ་ཚོ་ལན་རྒྱབ་ཤོག་མ་གཏོགས་ཁྱོད་གསལ་བཤད་བྱེད་མ་གཏོགས་ཁྱོད་རང་ད་ག་བཙོན་ཁང་ནང་འགྲོ་དགོས་ཐུག་གི་རེད་ད་ཁོ་རེ། ག་ཞིག་གི། ད་བང་མཛོད་སྟོང་པ་རེད་དོ་བོད་གཞུང་། ཁོ་རེ་ང་ཀེ་ན་ཌ་ལ་བསྡད་ཀྱི་ཡོད་རེད་བ། ཀྲོ་རོན་ཀྲོ་ལ་སྤེན་པ་ཚེ་རིང་ཚར་བཞི་སླེབས་སོང་ད། དོ་ད་དོག་པོ་གཅིག་མེད་པ་ཚར་བཞི་སླེབས་སོང་ད། ཨ་ནི་དེ་ཁོ་རང་གི་རྒྱབ་སྐྱོར་ཡིན་ཟེར་གི་ཁ་ཤས་ཅིག་གིས་ཨ་ནི་ག་ལ་ཌི་ནར་འདྲ་བཏང་ཐུགས་སྤྲོ་དེ་ཟ་ཨ་ནི་ལོག་འགྲོ་གི་འདུག་ད། དེ་པེ་ཤ་འགྲོ་སོང་ག་ཚོད་འགྲོ་གི་རེད། དེ་པེ་ཤ་དེ་ག་ནས་འགྲོ་གི་རེད། བོད་གཞུང་བང་མཛོད་ནས་འགྲོ་གི་རེད་བ། མི་མང་མགོ་སྐོར་རྐྱང་རྐྱང་བཏང་ནས། ད་ཁ་སང་ངས་མ་ཡིད་བཞིན་ནོར་བུ་ཞབས་སྙུང་བསྡད་པའི་སྐབས་སྨན་བཅོས་ཨ་རིག་ལ་བྱེད་པའི་སྐབས་ལ་དེ་སྨན་བཅོས་ཚར་ཤུགས་ལ་ག་བྱེད། བརྟན་བཞུགས་ཕུལ་གི་ཟེར་ཡང་མི་མང་རྩ་ནས་པེ་ཤ་བསྡུས། བརྟན་བཞུགས་ཕུལ་ཡོད་མ་རེད། དེ་པེ་ཤ་སུའི་ལག་པ་ཡོད་རེད། པེ་ཤ་སུས་ཟ་རེད། འདི་ཁྱོད་གཅིག་ལབ་ཡ་ཡོད་པས། རྐུ་མ། ཁ་གྲག་ཤོག་མ་གཏོགས་ཨོའི། སྤེན་པ་ཚེ་རིང་ཁ་འཆེ་ག་ཚོད་བཏང་གི་འདུག་མདོ་སྟོད་སྨད་གཉིས་རང་བཙན་རྩོད་ཡ་ཐོབ་ཐང་ཡོད་མ་རེད་ད་ཁོས་ལབ་འདུག་ཁ་ནས། ག་ལ་དགོས་རེད། ཨོ་དེ་ནི་གཞན་པ། ཨ་ནི། གཞན་པ་ཁ་ཆེ་རྩ་ཚིག་དྲང་ནི་དྲང་ཚོད་ཡོད་མ་རེད། དེ་ལོ་ལྔ་དེ་ཁ་འཆེ་རྐྱང་རྐྱང་བཏང་ནས་འགྲོ་བསྡད་ཤག་རེད། བཏང་ཚོད་ཡོད་མ་རེད་ཁྱོད་ནི་ད་དེ། ཤེས་ཚོད་ཟིག་ཡོད་མ་རེད། བོད་གཞུང་ད་ལྟ་ཁོ་ལོ་ལྔའི་ནང་ལ་ག་རེ་ལས་ཀ་ལས་སོང་། ཡར་རྒྱས་ག་རེ་བཏང་སོང་། དཔལ་འབྱོར་ག་བ་ནས་ཐབས་ཤེས་བྱས་སོང་། པུ་ར་ཆད་བསྡད་འདུག་བ། རོགས་རྩ་པུ་ར་ཆད་བསྡད་འདུག་བ། ད་TCV ལ་དེང་སང་ཉམས་ཆག་ག་ཚོད་འགྲོ་འདུག་ཧ་གོ་གི་ར། ཁྱོད་རང་ཧ་གོ་གི་ར། ཁྱོད་ཕ་གི་ལས་ཀ་ལས་མཁན་ར་ཧ་གོ་གི་མི་འདུག་རོགས་ཚོགས་མང་པོ་ཆད་འདུག་བ། TCV ལ། ག་ཤེས་གོ་རེད། ད་ལྟ་མི་ལ་གཅིག་ཁ་རྡུང་འདྲ་བཏང་སྟེ་དམོད་མོ་འདྲ་བརྒྱབ་ནས། ག་ལ་གོ་ཁྱོད། ཨོ་མི་ལ་བཤད་རྒྱུ་དེ་མཚམས་བཞག་ཁོ་རེ། ཡག་པོ་བྱེད། སྤྱི་སྒེར་བདག་བྱེད་མཁན་གྱང་རེད་ད་ཁྱོད། རྐུ་མ་གི་གྱང་རེད་ད། རྒྱལ་ས་སྐད་ཆ་ཆུང་ཆུང་ར་ཨ་འདྲ་མ་འདྲ་ཁྱོད་ཚོ་འོ་དེ་ད་ཅི་ངའི་དྲང་ཕྱོགས་ཚོ་ཁྱོད་ཚོ་རྐུ་མ་རྐུ་འདུག་ཨ། ཨོ་དེ་འདྲ་ཅིག་ལ་ཨེ་ད་གནས་སྐབས་མཚམས་བཞག་ཤོག་བསོད་བདེ་མེད་ཀྱོག་ཁོ། ཨོ་ད་ཚེ་བརྟན་ཕུན་ཚོགས་ག་བྱས་སོང་། རྒྱལ་སྤུ་རི་རྐུ་མ་ག་བྱས་སོང་། སྤྱི་རྒྱུ་སྒེར་བདག་ག་རེ་བྱས་སོང་། དར་ནག་ག་རེ་བྱས་སོང་། ད་ལྟ་ཨ་རིའི་དོན་གཅོད་ལྷན་ཁང་དེ་ཡིད་བཞིན་ནོར་བུའི་མཚན་ཐོག་ལ་ཡོད་རེད་ད། ཡིད་བཞིན་ནོར་བུ་སྐུ་ཚབ་ཟེར་ལབ་ཀྱི་འདུག་ཨ། ཡིད་བཞིན་ནོར་བུ་གི་མཚན་ཐོག་ལ་ལས་ཁུངས་དེ་ལ་ཁྱོད་ཚོ་དར་ལྕོག་ནག་པོ་འཁྱེར་ནས་ཡོང་ཡིན་པ། ངོ་རྒོལ་བྱེད་ག་ཡོང་ཡིན་པ། རྡ་རམ་ས་ལ་སྤྱི་འཐུས་ལྷན་ཁང་ལ་བོད་གཞུང་ལ་ངོ་རྒོལ་བྱེད་ག་དར་ལྕོག་ནག་པོ་འཁྱེར་ནས་ཟས་བཅད་ངོ་རྒོལ་དེ་ཡིན་པ། ཁྱོད་ཚོ་ངོ་ཚ་གི་མི་འདུག་རྒྱ་མི་ལ་ཉི་མ་གཅིག་ཁྱོད་ཚོ་དར་ལྕོག་ནག་པོ་འཁྱེར་ནས་བསྟན་མྱོང་ངས། འགྲོ་མྱོང་ངས། རྒྱ་མི་ལ་ངོ་རྒོལ་བྱེད་མྱོང་ངས། ག་ཤེས་གི་ཁྱོད། ཉི་མ་གཅིག་རྒྱ་མི་ལ་དར་ལྕོག་འཁྱེར་ནས་གདོང་པ་བསྟན་མྱོང་ངས། ང་ཚོའི་དགྲ་རྒྱ་མི་རེད་བ། ཉི་མ་གཅིག་རང་བཙན་ལས་འགུལ་སྤེལ་མྱོང་ངས་ཁྱོད། TCV ལ་མུབ་ལ་རོ་ཊི་ཟ་ནས་བསྡད་ཆོག་རེད་དོ་ཁྱོད། དཀོར་གྱི་ཚིག་སྐོར་ད་དཀོར་གྱི་ཚིག་ནས་ད་སྐྱུག་འོང་གི་རེད། འདི་ཚོ་པུ་ར་དཀོར་ཟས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 ་ད་སྐྱུག་འོང་གི་རེད། ཧ་གོ་སོང་ཨ། ད་ཁྱོད་རང་ཡག་པོ་བྱེད་ཨོའི། འདི་ངས་ཀྱི་དྲི་བ་ཚོ་ལན་རྒྱབ་ཤོག་ཏག་ཏག་ཨོ་དཀོར་སེང་རྒྱལ་སྤུ་རི་རྐུ་མ། ག་བྱས་སོང་ད། ཧང་སང་ཡ་རེད། འདི་འདྲའི་མི་རྐུ་མ། དཔེ་རེད་དཔེ། རྐུ་མ་ཧམ་ཆེན་མི་བསད་ཟེར་ཏེ་མི་གཞན་པ་ལ་ཞེ་མེད་སྐྱོན་བརྗོད་བྱེད། ད་ཁ་ཚ་ཁོ་སྤྱི་སེམས་སྤུངས་ས་ནང་ལ་ཁོ་གི་སྐལ་རྡོར་ད་ལྟ་འོས་ལངས་འོང་གི་འོས་གཞི་ཡར་ལངས་ཟེར་ལ་ཞེ་མེད་སྐྱོན་བརྗོད་འགོ་བཙུགས་ཚར། སྐལ་རྡོར་གྱིས་ཁྱོད་ཕ་རྒྱུད་མ་རྒྱུད་ག་རེ་ཟ་སོང་། འདི་ལབ་དང་དང་པོ། མདོ་ཁམས་ཆུ་བཞི་སྒང་དྲུག་གིས་ཁྱོད་ཕ་རྒྱུད་མ་རྒྱུད་ག་རེ་ཟ་སོང་འདི་ལབ་དང་། འདི་ལབ་དང་། དཀོར་སེང་། འོ་འདི་ལབ་དང་། ཁྱོད་ཕ་རྒྱུད་མ་རྒྱུད་ག་རེ་ཟ་སོང་། ཁྱོད་ཚོ་སྔས་མ་སྲིད་སྐྱོང་བློ་བཟང་སེང་གེ་ལ་དང་པོ་བྱས་ཏེ་ཁྱོད་ཚོ་རྐུ་མ་རག་རྐུ་ཡ་མ་རག་ནས་དང་པོ་དེ་གྲ་དང་པོ་བྱེད་ཆོག་རེད་འདུག་ག། སྐུ་ཞབས་ཟམ་གདོང་བཀའ་བློན་ཁྲི་པའི་སྐབས་ཁྱོད་ཚོ་པང་གདན་བརྡབས་འདུག་ག། སྐུ་ཞབས་ཟམ་གདོང་ལ། ད་ད་ལྟ་ཡང་དུས་ཚོད་འགྱུར་བ་ཅིག་ཕྱིན་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་འཁྲུངས་སྐར་དུས་ཆེན་འདྲ་བཏང་ག་ཅིག་ཚོད་ཟིན་མ་ཁོ་རེད། རྐུ་མ། རྒྱས་རྐུ་མ། སྤྱི་རྒྱུ་སྒེར་བདག། མི་གསོད་ཁྲག་སྦྱོར། དར་ནག།